མཚོ་སྔོན་ཞིང་ཆེན་མགོ་ལོག་ཁུལ་གཅིག་སྒྲིལ་རྫོང་སྦྲ་སེར་ཡུལ་ཚོ་ནས་ཐོན་པའི་འགྲན་ཞུགས་ཨང་རྟགས་བཞི་བ་ངའི་མིང་ལ་ཏོ་ཆོ་གི་གི་ཟེར། ད་གི་ད་ངས་འདིའི་གོན་པ་འདི་བཤད་རྒྱུ་ཟིག་ཉུང་ཉུང་ཟིག་ཟེར་རྒྱུ་དེ་ཡིན། ད་གི་ད་ངས་འདིའི་མགོ་གི་ཞྭ་མགོ་འདྲ་འདྲ་མཚོན་ན་ད་གི་ཁུ་ལི་ལི་ནི་དུ་མ་ཟིག་རེད། ཁུ་ཞྭ་ཟིག་རེད། འདི་འདྲ་མཚོན་ན་ལོ་ངོ་100གི་རིང་གི་ང་ད་གི་ད་སྔ་རབས་པའི་ད་གི་དེ་བཀོལ་སྤྱོད་དེ་ད་དེ་ད་ལྟའི་བར་དུ་ཐོན་ནོ་ནི་དུ་མ་ཟིག་རེད། འདི་ད་གི་དེ་ཁྱད་ཆོས་དང་ལྡན་པ་ཟིག་བཤད་དགོས་ན་འདི་ད་གི་དེ་དབྱར་ཁ་གོན་ན་དབྱར་ཁ་ཚ་བ་དང་ཆར་ཆུ་ཁོག་པའི་དུ་མ་ཟིག་རེད། དགུན་གོན་ན་ད་གི་དགུན་གི་བ་མོ་དང་སེར་ཁོག་ནི་དུ་མ་ཟིག་རེད། ད་གི་ད་ངས་འདིའི་རྩག་པ་འདི་འདྲ་འདྲ་ཟིག་མཚོན་རྒྱུ་བཤད་ན་རོ་སྟོད་ད་གི་འཁོར་ལོ་རྩིབས་བརྒྱད་འདྲ་འདྲ་ཟིག་ཡིན། གོང་བ་འདྲ་ཟིག་མཚོན་ན་ད་གི་དེ་དུང་དཀར་ཡིད་ཆེས་འདྲ་ཟིག་ཚང་། ད་གི་དེ་ངས་འདིའི་བྲང་སྟོད་འདྲ་འདྲ་ཟིག་མཚོན་ན་རྒྱལ་མཚན་རྩེ་མོ་འདྲ་ཟིག་ཡིན། ཕུ་རོང་གཉིས་ཀ་འདྲ་འདྲ་ཟིག་མཚོན་ན་ད་གི་དེ་གསེར་ཉ་ཁ་སྤྲོད་ཚང་ཨ་དུ་མ་ཟིག་ཡིན། ད་གི་དེ་ངས་འདིའི་སྤྱི་ལོ་འདི་བཤད་རྒྱུ་ཟིག་ཡིན་ན་སྤྱི་མགོ་འདྲ་ཟིག་མཚོན་ན་རྒྱ་གི་ཟིག་དམག་ཏོག་ཁྲི་བཙུགས་འདྲ་ཟིག་ཡིན། སྤྱི་ལྕགས་འདྲ་ཟིག་མཚོན་ན་ད་གི་དེ་སོག་སེ་རོང་སྐད་པ་ཞིག་འདྲ་འདྲ་ཟིག་ཡིན། ད་གི་སྤྱི་ཤམ་འདྲ་འདྲ་ཟིག་མཚོན་ན་རྨ་ཆུ་ལྟར་གོ་རླབས་འདྲ་འདྲ་འདྲ་ཟིག་ཡིན། དུ་མ་ཟིག་ཡིན། ད་གི་དེ་ངས་འདིའི་དབུར་རྡོ་འདི་ད་གི་དེ་བཤད་པ་ཟིག་རྒྱག་ན། ད་འདི་བཤད་པ་རྒྱག་ན་འདི་རྒྱ་ཆེ་བ་རྒྱུན་ཐག་རིང་བ་དུ་མ་